ང་ཚོའི་ཡ་རབས་བཟང་སྤྱོད་དང་འདི་འདྲའི་སྒང་ལ་སྐད་ཆ་བཤད་དུས་ག་ལ། ཨ་ནི་བཀའ་སློབ་ལམ་སྟོན་དང་རྒྱས་ཤིང་རྒྱས་པ་བཤད་མཁན་དང་ཁེངས་བསྡད་ཡོད་རེད་ད། ཨ་ནི་སོ་སོའི་སྒང་ལ་བབས་དུས་ག་ལ་ཨ་ནི་ང་ཚོ་མ་ཟེར་ན་ཁྱི་སྡུག་ག་དེ་ཚོ་ནང་བཞིན་རྔ་མ་འདི་པ་རུ་དེ་བླུགས་ཀྱི་བྲོས་འགྲོ་མཁན་འདི་འདྲའི་ནང་བཞིན་འདི་འདྲའི་འདུག་ཨ། འདི་མ་ཚད་དཔེར་ན་ཆ་བཞག་ན་ཨ་ནི། སྤྱི་དངུལ་རེད། སྤྱི་རྫས་རེད། ཨ་ནི་སྒེར་བདག་བྱེད་མཁན་འདི་འདྲ་ང་རང་ཚོ་མི་ཚེ་ནང་མཐོང་བསྡད་ཡོད། ངོ་ཚ་ཡས་གལ་ཡོད་མ་རེད་ད་དེ་ཚོ་ལ། ཨ་ནི་འདི་འདྲ་འདུག་འདི་འདྲ་ཡོད་པ་འདི་ལ་བལྟས་དུས་བལྟས་བྱས་ང་ཚོ་སེམས་ཤུགས་ཆག་དགོས་ཡ་གལ་གི་མི་འདུག་ང་ཚོའི་གི་བླ་མས་གི་ཨ་ནི་ང་ཚོ་ལ་འདི་འདྲ་བྱས་ནས་བཀའ་སློབ་གནང་མེད་པ། ང་རང་ཚོ་རྒྱལ་བ་རིན་པོ་ཆེས་བཀའ་ག་རེ་གནང་བ་འདི་ག་ཚོད་ཐུབ་ཐུབ་ཀྱི་ག་ཚོད་ཐུབ་ཐུབ་ཀྱི་མི་ཚེ་འདིའི་ནང་ལ་བྱེད་ཐུབ་ཡས་ཅིག་གི་ནི་བསམ་བློ་འཁྱེར་བྱས་འགྲོ་ཡ་རེད་མ་གཏོགས། མིའི་རྐུ་མ་རྐུ་གི་ཡོད་ན་ང་ཚོ་རྐུ་མ་རྐུ་དགོས་ཡ་རྒྱུ་མཚན་མི་འདུག་ཧ་ལམ་མ་ཟེར་ན་འདི་ཚོ་འདྲ་ད་ཇག་པ་ནང་བཞིན་རེད་བ། སྤྱི་པའི་གི་རྒྱུ་འདི་འདྲ་སྒེར་བདག་བྱེད་མཁན་འདི་ཚོ་ཇག་པ་དང་གཅིག་པ་རེད་བ། དངོས་གནས་དྲང་པོ་བཤད་ན། དུས་རབས་འདི་འདྲའི་སྐབས་ལ་འདི་ཚོ་ལ་ཇག་པ་ལབ་ཀྱི་རེད་མ་ཤེས་པ་ག་རེ་ལབ་ཀྱི་རེད། ཚོགས་པ་ཡིན་ན་རེད། སྒྲིག་འཛུགས་ཡིན་ན་རེད། དཔལ་འབྱོར་གྱི་ཡོང་ཁུངས་དེ་གལ་ཆེན་པོ་རེད། ང་ཚོས་འཆར་གཞི་ག་འདྲ་ཞིག་བསྒྲིགས་པ་ཡིན་ན་ཡང་དཔལ་འབྱོར་གྱི་རྒྱབ་རྟེན་མེད་པ་ཡིན་ན་གནང་ཁག་པོ་རེད། དེ་དངོས་ཡོད་གནས་ཚུལ་རང་རེད་མ་གཏོགས་ང་ཚོ་མ་ཤེས་པ་འདི་འདྲ་གང་ཡང་ཡོད་མ་རེད། བྱས་ཙང་ཚོགས་པ་ག་འདྲས་ཅིག་ཡིན་ན་དེ་གི་དཔལ་འབྱོར་གྱི་ཡོང་ཁུངས་དེ་སྲ་བརྟན་ཚགས་ཚུད་པོ་ཅིག་བཟོ་ཐུབ་ཡས་དེ་གལ་ཆེན་པོ་རེད། རང་ཁ་རང་གསོ་གནས་ཐུབ་ཡས་དེ། ད་ལྟའི་ཆ་ལ་འཛམ་བུ་གླིང་གི་རྒྱལ་ཁབ་མང་པོ་ཅིག་ལ་ཆབ་སྲིད་ཀྱི་འགྱུར་ལྡོག་འགྲོ་གི་ཡོད་རེད། ཨ་ཧྥེ་རི་ཁའི་ལུང་པ་ཡིན་ན་རེད། དེ་ག་ནང་བཞིན་གྱི་མི་ཌལ་ཨིསཊ་ཡིན་ན་ཡིན་རེད། ཝེསཊ་ཨེ་ཤི་ཡ་ཡིན་ན་རེད། ང་ཚོའི་གི་གནས་ཚང་རྒྱལ་ཁབ་ཀྱི་ཁྱིམ་མཚེས་སི་རི་ལང་ཀ་ལ་ཡིན་པ་ཡིན་ན་རེད། དེ་ག་ནང་བཞིན་པ་ཀི་སི་ཐན་ཡིན་ན་འཛམ་བུ་གླིང་གི་ཆབ་སྲིད་འགྱུར་ལྡོག་མང་པོ་ཞིག་འགྲོ་གི་ཡོད་རེད། ཆབ་སྲིད་ཀྱི་འགྱུར་ལྡོག་དེ་འདྲ་འགྲོ་བའི་སྐབས་ལ་ང་ཚོའི་སྤྱི་ཚོགས་ལ་ཡང་ཁྱད་པར་ཞིག་འགྲོ་གི་ཡོད་རེད། དུས་རྒྱུན་དབྱིན་ཇི་ནང་ལ་བཤད་སྲོལ་ཞིག་འདུག་བ། ཨ་མི་རི་ཀ་ལ། ཨ་མི་རི་ཀའི་རྒྱལ་ཁབ་འདི་ཧབ་ཏི་བརྒྱབ་པ་ཡིན་ན་འཛམ་བུ་གླིང་གི་རྒྱལ་ཁབ་གཞན་པ་ལ་ཆམ་ནད་འདི་ཕོག་གི་རེད་ཟེར་ནས། བྱས་ཙང་དེ་ལྟ་བུ་གི་བར་ལམ་ང་ཚོའི་གི་སྒྲིག་འཛུགས་ཀྱི་ལས་འཆར་དང་དེ་འདྲའི་ཁག་ལ་རོགས་པ་ཞུ་བའི་སྐབས་ལ་ཁོ་རང་ཚོ་གི་ང་ཚོའི་བོད་པའི་སྤྱི་ཚོགས་འདི་ལས་ལྷག་རྒྱལ་ཁབ་གཞན་པ་ལ་དཀའ་ངལ་དེ་འདྲའི་ལ་རོགས་པ་ཞུ་དགོས་འདུག་ཟེར་གསུང་མཁན་དེ་འདྲ་བྱུང་ཡོད་རེད། བྱས་ཙང་དེ་ཡིན་དུས་ག་ལ་ང་ཚོས་ད་ལྟ་ནས་དེ་འདྲའི་གི་བསམ་བློ་གཞི་ལ་བཞག་བྱས་ག་འདྲས་བྱས་ནས་རང་སྐྱོང་རང་ཁ་རང་གསོ་བཟོ་ཐུབ་ཀྱི་འདུག་གས་དེ་དགོངས་པ་བཞེས་དགོས་གལ་ཆེན་པོ་རེད། བར་ལམ་ང་ཚོས་བསམ་བློ་ཅིག་བཏང་བ་རེད། རང་ཁ་རང་གསོ་ཡོང་བའི་ཆེད་དུ། ཚང་མས་ཀྱིས་མཁྱེན་མཁྱེན་པ་རེད། རྒྱ་གར་གཞུང་ལ་ང་ཚོ་ཚང་མས་ཀྱིས་ཁྲལ་རྒྱབ་ཀྱི་ཡོད་རེད། ཐད་ཀར་རྒྱབ་ཀྱི་ཡོད་རེད། བརྒྱུད་ནས་རྒྱབ་ཀྱི་ཡོད་རེད། རྒྱབ་པའི་སྐབས་ལ་སྐབས་རེ་ཐུགས་སྣང་བྱུང་ཡོད་ཀྱི་རེད། Education Cess ལབ་ནི་དེ་འདྲས་ཅིག་ཡོད་རེད། དེ་ལྟ་བུའི་གི་སྒྲོམ་གཞི་ཅིག་ཡོད་ལ། ང་ཚོའི་ཡང་དཔྱ་ཁྲལ་དོད་150། ཟས་གཅོད་དོད་སྒོར་མོ་50ཅིག་རྒྱབ་ཀྱི་ཡོད་རེད། དེ་ལྟ་བུ་གི་ཤེས་ཡོན་གྱི་དོད་ཟེར་ནས་ཅིག་བརྒྱབ་ན་ཡག་པོ་མེད་འགྲོ་ཟེར་ནས་ང་ཚོ་བསམ་ཚུལ་བྱུང་སོང་། དེ་འདྲ་ཅིག་བྱས་པ་ཡིན་ན་ཚང་མའི་གི་ཤེས་ཡོན་ཐོག་ལ་ཞབས་འདེགས་དང་ཤེས་ཡོན་ཐོག་ལ་ཞལ་འདེབས་ཅིག་འགྲོ་གི་རེད་ལ་རང་ཁ་རང་གསོ་ཆགས་འགྲོ་གི་རེད།